དཔེར་ན་ང་རང་ཚོ་རེད་པ། དཔེར་ན་ང་རང་ཚང་མ་ལོ་ད་གཞས་ཞབས་བྲོ་དེ་འདྲའི་འཁྲབ་དུས་ང་ཚོ་དཔེ་དགའ་པོ་ཡོད་རེད་པ། མི་གཅིག་གིས་གཞས་བཏང་མཁན་སྐད་གྲགས་ཆེན་པོ་ཡོང་ན་ང་ཚོ་ཞེ་པོ་དགའ་པོ་ཡོད་རེད་པ། གཞས་ད་དེ་ཡོད་རེད་པ། རེད་པ། མི་གཅིག་གིས་གཞས་བཏང་གི་ཡོད་ན་རེད་པ། མི་གཅིག་གིས་དང་པོ་བོད་གཞས་བཏང་གི་རེད་པ། ང་རང་ཚོ་གི་གཟབ་གཟབ་བྱས་ནས་ཉན་གི་རེད་པ། ཁོ་གི་རྣམ་འགྱུར་དང་བྱེད་སྟངས་དེ་ཚོ་དཔེ་བློ་ལ་འཇུག་པོ་དང་དཔེ་འདི་ཡོད་རེད་པ། ཡོད་རེད་པ། འདི་ཡོད་པ་ཡིན་ཙང་ད་ང་ཚོ་དེ་འདྲའི་གཞས་བཏང་མཁན་ཅིག་ཡོད་རེད་པ། དེ་འདྲའི་གཞས་བཏང་མཁན་དེ་གིས་བོད་ཆས་ཡག་པོ་ཅིག་གོན་རེད་པ། བོད་ཆས་ཆ་ཚང་ཅིག་གོན། ཨ་ནི་ཁོས་གཞས་ཅིག་བཏང་བྱེད་དུས་ང་ཚོ་སེམས་ལ་དགའ་པོ་ཡོད་རེད་པ། ད་གང་འཚམ་ཅིག་ནས་གཞས་དེ་སྙན་པོ་ཅིག་སེམས་ལ་བྱུང་ཡོང་དུས་གང་འཚམ་ཅིག་ནས་ཨ་ནི་ཡང་དེ་གཞས་བཏང་ཚར་སོང་ན་ཡང་མི་དེ་གིས་ཡང་ནེ་པ་ལི་གཞས་བཏང་མཁས་པ་ཞེ་པོ་ཡོད་རེད། ད་ད་གའི་མི་དེ། ད་ལྟ་བོད་གཞས་བཏང་མཁན་དེ་རེད། ད་ད་ཅི་བོད་གཞས་བཏང་མཁན་མི་དེ་གིས་ཡང་ནེ་པ་ལི་དུག་ལོག་ཆ་ཚང་ཅིག་གོན་རེད་པ། ནེ་པ་ལི་དུག་ལོག་ཆ་ཚང་ཅིག་གོན་བྱས། ཨ་ནི་ནེ་པ་ལི་གཞས་ཡག་པོ་ཅིག་བཏང་སོང་བཏང་རེད་པ། རེད་པ། དེ་འདྲའི་བྱས་ཡོང་དུས་ཙམ་པ་ལ་ང་ཚོའི་སེམས་ནང་ལ་ག་རེ་ཤར་གི་འདུག་ཅིག་གསུངས་དང་། དགོངས་ཚུལ་ཞིག་གསུངས་དང་། དང་པོ་དེ་གིས་བོད་གཞས་བཏང་སོང་ང་། སྐད་ཡག་ག་ཞིག་འདུག་དུག་ལོག་ཡག་ག་ཞིག་གོན་ཤག་རེད་པ། ཡང་མི་ད་ག་རང་གིས་ཨ་ནི། ཡང་མི་ད་ག་རང་གིས་ཡང་ནེ་པ་ལི་གཞས་ཡག་པོ་ཞེ་པོ་བཏང་སོང་། ནེ་པ་ལི་དུག་ལོག་དེ་ཚོ་ཇི་ལྟར་གོན། ཞྭ་མོ་འདི་གོན་བྱས་རེད་པ། གཞས་ཡག་པོ་ཞེ་པོ་བཏང་སོང་། སྙན་པ་ལ་བསམ། ཡིན་ན་ཡང་། གཞས་བཏང་མཁན་འདི་དང་། གཞས་བཏང་མཁན་དེ་ད་ཅི་མི་ད་ག་རང་རེད་འདུག་བ་བསམ་པའི་བསམ་པ་ཅིག་ཡོང་གི་རེད་མ་རེད། སླེབས་རེད་སླེབས་མ་རེད། སླེབས་རེད་པ། གཞས་འདྲ་མ་འདྲ་18་བཏང་སོང་། ཞབས་བྲོ་འདྲ་མ་འདྲ་18་ག་རེ་པ་འདྲ་ག་རེ་འཁྲབ་ན་ཡང་། འཁྲབ་མཁན་དེ་མི་ད་ག་རང་རེད་ཤག་བསམ་པའི་བསམ་བློ་ཅིག་སླེབས་རེད་སླེབས་མ་རེད། ཨོ། ད་འདི་དཔེ་འདི་གི་དོན་དག་དེ་ཤེས་སོང་ངས། ད་དཔེ་ཞུས་ཡིན་པ། དོན་དག་མཁྱེན་སོང་ངས། དོན་དག་འདི་ད་ད་ལྟ་མ་ད་གཞན་དག་ཞུས་ཡིན་པ། རྗེ་བཙུན་སྒྲོལ་མས་ཀྱི། ཡི་དམ་རྗེ་བཙུན་སྒྲོལ་མས་ཀྱི་འདུག་རྣམ་པ་བསྟན་ཏེ་ཞལ་ཕྱག་ཡོངས་རྫོགས་པའི་རྣམ་པ་བསྟན་ཏེ་འདི་སུ་རེད་ཟེར་ན། སྤྲུལ་མཁན་འདི་སུ་རེད་ཟེར་ན་སོ་སོའི་བླ་མ་དེ་རང་རེད། སོ་སོའི་བླ་མ། རེད་པ། སོ་སོའི་བླ་མ་དེ། སོ་སོའི་བླ་མ་དེ་ད་རྗེ་བཙུན་སྒྲོལ་མ་དེ། ད་ཅིག་ག་སོ་དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་ལྷ་རེད་པ། ཡིན་ཙང་ད་དེ་སོ་སོའི་གི་བསམ་བློའི་ངོས་ནས་ད་ངེད་ཀྱི་རྩ་བའི་བླ་མ་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་འདི་གིས་ཨ་ནི་ང་ལ་ཨ་ནི་ད་དུས་ག་སོ་གོ་རེད། ནད་གདོན་བར་ཆད་ཞི་བ་དང་། ཨ་ནི་ཆོས་སྒྲུབ་པའི་གི་མཐུན་རྐྱེན་གྱི་ཕྲིན་ལས་འདི་གནང་ཡས་ཀྱི་ཆེད་དུ་ཨ་ནི་རྗེ་བཙུན་སྒྲོལ་མའི་གི་རྣམ་པ་བསྟན་པ་རེད་དགོངས། མཁྱེན་སོང་ངས། ཏོག་ཙམ་བློ་ལ་འཆར་བདེ་པོ་བྱུང་སོང་བྱུང་མ་སོང་། ཏོག་ཙམ་བློ་ལ་འཆར་དགོས་རེད། ད་ཏོག་ཙམ་བློ་ལ་མ་འཆར་ན་ད་དེ་རྒན་རྒྱག་པ་དེ་གི་ལུང་པ་གང་བཤད་སོང་ང་ཚོ་ནི་ཅེས་གོ་མ་སོང་ལབ་བྱུང་ན་ཡག་པོ་ཡོད་མ་རེད་པ་ལ། འོ་དེ་བྱས་ཙང་ད་ག་རེད། དཔེར་ན་ང་རང་ཚོ་ད་ཅིག་སྤྱན་རས་གཟིགས་སྒོམ་གྱི་ཡིན་ནའི་སྤྱན་རས་གཟིགས་ད་ང་རང་ཚོ་རྩ་བའི་བླ་མ་དེ། ང་རང་ཚོ་ཐུན་མོང་གི་ད་ཐུན་མོང་གི་དེ་ལྟའི་ལམ་ངས་འདི་འདྲ་ཡོངས་གྲགས་བྱས་ནས་ཞུས་ན་འགྲིག་གི་ཡིན་ན་མེད་ན། ང་རང་ཚོ་ཐུན་མོང་ཚང་མས་ཀྱི་ད་ཅིག་སྒོམ་ཡས་དེ་ད། བླ་མ་དཔེར་ན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་དགེ་སློང་གི་རྣམ་པ་བསྟན་དེ་ཉིད་རེད་པ། ཆོས་གོས་རྣམ་གསུམ་མཆོད་དེ་ཉིད་དེ་འདྲའི་རྣམ་པ་ཅིག་བསྟན་བྱས། ཨ་ནི་ཁོང་དགེ་སློང་གི་རྣམ་པ་ཡིན་པ་གང་ཞིག་ཅིག་ལ། ཨ་ནི་སྤྱན་རས་གཟིགས་ཡི་དམ་སྤྱན་རས་གཟིགས་ཕྱག་བཞི་པའི་གི་རྣམ་པ་བསྟན་དེ་ཉིད་ཅིག་དགོངས་པ་བཞེས་ར། རེད་པ། འདི་གཙོ་བོ་དེ་ག་རེ་ཟེར་ན། ཡི་དམ་སྤྱན་རས་གཟིགས་འདི་རྒྱལ་བ་ཀུན་གྱི་སྙིང་རྗེ་རང་གཟུགས་དེ་ཨ་ནི། སྙིང་རྗེ་རང་གཟུགས་དེ་ལྷར་ཤར་བ་དེ་རེད་པ། སྤྱན་རས་གཟིགས་ཀྱི་རྣམ་པ་ལ་ཕར་བསྟན་དེ་ཉིད། ཞལ་དང་ཕྱག་དེ་འདྲའི་གི་རྣམ་པ་བསྟན་དེ་ཉིད་དེ་སྤྱན་རས་གཟིགས་རེད་པ། དེ་ང་རང་ཚོའི་རྒྱུད་ཀྱི་སྙིང་རྗེ་དེ་དེ་བྱེད་ཡ་ཆེད་དུ་རེད་པ། རྣམ་པ་བསྟན་དེ་རེད་པ། ད་རྗེ་བཙུན་སྒྲོལ་མ་དེ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ད་ཕྲིན་ལས་ཡོད་རེད་པ། ཕྲིན་ལས་ཀྱི་རང་གཟུགས་དེ་ད། ད་དེ་ལབ་ན་གོ་བདེ་པོ་ཡོད་ན་མེད་ན། དུས་གསུམ་སངས་རྒྱས་འདི་ན་དེ་གསུངས་འདུག་པ། ཁར་ས་ལེགས་བྲིས་མའི་ནང་ལ། ཐུགས་རྗེ་ཆེན་པོའི་ཐུགས་རྗེ་རྣམ་འཕྲུལ་གྱིས། དུས་གསུམ་རྒྱལ་བའི་མཁྱེན་བརྩེ་ནུས་པ་རྣམས། རབ་མཛེས་ཕྲིན་ལས་ལྷ་མོའི་སྐུར་བསྟན་ནས། ཕོངས་པ་ཀུན་སྐྱོབ་སྒྲོལ་མའི་ཞབས་ལ་འདུད་ཟེར་བ། ཨ་ནི་ཐུགས་རྗེ་ཆེན་པོ་གི་རྣམ་འཕྲུལ་གྱིས་ད་ནམ་རྒྱུན་ཁྱིམ་བར་ད་དེ་ལོ་རྒྱུས་མང་པོ་ཞུ་བསྡད་མ་དགོས་བྱས་རེད་པ། ད་གང་ལྟར་མང་ལྟར། དུས་གསུམ་རྒྱལ་བ་འདས་པའི་སངས་རྒྱས་མ་འོངས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་ཐམས་ཅད་ཀྱི་ད་ནི་མཁྱེན་པ། བརྩེ་བ། ནུས་པའི་གི་ཡོན་ཏན་ནུས་པའི་ཡོན་ཏན་འབྱོར་བ། འོ་དེ་ག་ཚང་མ་ལོ་ད། ཕྲིན་ལས་ཀྱི་རང་གཟུགས་ད་རྗེ་བཙུན་སྒྲོལ་མའི་གི་རྣམ་པ་ལ་ཕར་ཤར་བསྡད་པ་འདི་སུ་རེད་ཟེར་ན། ད་རྗེ་བཙུན་སྒྲོལ་མ་རེད་པ། རེད་པ། འོ་འདི་རེད། འོ་ད་འདི་འདྲས་ཅིག་དགོངས་པ་བཞེས་དགོས་ས་འདི་ཏོག་ཙམ་གནད་འགག་ཆེན་པོ་ཆགས་ཀྱི་ས་རེད། ང་རང་ཚོ་ཡང་མཚམས་མཚམས་ཡི་དམ་དང་དེ་འདྲའི་སྒོམ་ཡོང་དུས་ཙམ་པ་ད་སོ་སོའི་བླ་མ་ལས་ལོགས་སུ་ཡི་དམ་ཅིག་ཡོད་རེད་བསམ་པའི་གི་འདུག་པ། ད་འདི་ཆོ་གའི་ཁོ་རའི་ནང་འདུག་པ། བླ་མ་རྗེ་བཙུན་མའི་གསུང་འདུག་པ། བླ་མ་རྗེ་བཙུན་མའི་གསུང་དུས་ཙམ་པ། དེ་འདྲས་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ད་ཅི་ཞུས་པ་ནང་བཞིན། བླ་མ་མཆོད་པའི་ནང་ལ་གསུངས་པ་ནང་བཞིན་རེད་པ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས་གསུངས་འདུག་པ། འོ་འདི་གི་དོན་དག་དེ་ག་རེ་ཟེར་བ་ནི། བྱིན་རླབས་གནང་མཁན་གྱི་བླ་མ་ཟེར་ན་ཡང་ཁྱེད་རང་ཡིན། རེད་པ། དངོས་གྲུབ་གནང་མཁན་གྱི་ཕྲིན་ལས་ཟེར་ན་ཡང་ཁྱེད་རང་ཡིན། རེད་པ། ཨ་ནི་ཕྲིན་ལས་ག་རེ་ཟེར་དགོས་རེད། ཕྲིན་ལས་སྒྲུབ་མཁན་གྱི་དེ་ནི་མཁའ་འགྲོ་ཆོས་སྐྱོང་ཟེར་ན་ཡང་བླ་མ་ཁྱེད་རང་ཡིན་ཟེར་བ། ད་ངེད་ཀྱི་བར་ཆད་སྲུང་མཁན་གྱི་ཨ་ནི་ཆོས་སྐྱོང་སྲུང་མ་ཟེར་ན་ཡ་ད་བླ་མ་ཁྱེད་རང་ཡིན། འོ་དེ་དགོངས་པ་ད་ངས་ཞུས་ཡིན་པ། ད་ཅི་གཞས་བཏང་མཁན་དཔེ་བྱས་ནས་ཞུས་ཡིན་པ། གཞས་བཏང་མཁན་ཅིག་གིས་ཁོ་འདྲ་མ་འདྲ་ཅིག་སྤྲུལ་མཁན་ཁོ་གཞས་བཏང་མཁན་ཁོ་མི་གཅིག་རེད་དེ། དེ་ཁོས་ཀྱི་རྣམ་པ་འདྲ་མ་འདྲ་བསྟན་བྱས་འདི་བྱེད་ཀྱི་ཡོད་རེད་པ། དཔེ་དེ་ནང་བཞིན་བྱས་ད་ང་རང་ཚོ་ཡི་དམ་སོ་སོས་ཀྱི་ད་མཁའ་འགྲོ་ཆོས་སྐྱོང་དང་གང་ག་རྣམ་པ་མང་པོ་བསྟན་བསྡད་དེ། དེ་སྤྲུལ་བསྡད་མཁན་ཚང་མ་ཚང་མ་ལོ། ད་བླ་མ་འདི་ཆགས་ཀྱི་ཡོད་རེད་པ། མཁྱེན་སོང་ངས། འོ་ད་འདི་ཡིན་ན་གནད་འགག་ཆེན་པོ་ཡོད་ས་རེད། བྱས་ཙང་སྒོམ་བཟླས་གནང་བའི་སྒང་ལ་རེད་པ། དཔེར་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་སོགས་སྒོམ་བཟླས་གནང་བའི་སྒང་ལ་མཚམས་མཚམས་ང་ཚོ་རྗེ་བཙུན་སྒྲོལ་མ་རང་དྲིན་རང་ཅིག་ག་ཟེར་དགོས་རེད། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་ཨ་ནི་རྗེ་བཙུན་སྒྲོལ་མའི་གི་རྣམ་པ་བསྟན་དེ་ཉིད་དེ་འདྲས་ཅིག་དགོངས་པ་བཞེས་བྱས་དེ་ནི། སྒྲོལ་མའི་གི་གཟུངས་སྔགས་དེ་འདྲས་བགྲང་། བགྲང་བསྡད་པའི་སྒང་ལ་ཨ་ནི། བསམ་བློའི་ནང་ལོགས་མཚམས་མཚམས་ཨ་ནི་སྒྲོལ་མའི་གཟུངས་སྔགས་བགྲང་གིན་བགྲང་གིན་ལ། ཡང་བར་དུ་བར་དུ་ལ་ཡང་། ཅིག་ང་ཚོ་དེ་འདྲའི་དེང་སང་གློག་གི་སྙིང་རྗེ་པོ་དེ་འདྲ་བཟོ་གི་འདུག་བ། ད་ཡི་དམ་གྱི་རྣམ་པ་བསྟན་ཏེ་དཔེར་ན་ཆ་བཞག་ན་རེད་བ། རྗེ་བཙུན་སྒྲོལ་མའི་གི་ཞལ་ཕྱག་ཡང་ཐོབ་པ་ཆ་ཚང་ཡོད་དེ་ཉིད་ཅིག་ལ་གང་འཚམ་ཅིག་འདི་འོད་དེ་གྱུར་བྱས་ཡང་། ད་ཅི་སོ་སོའི་བླ་མ་དེ་དགེ་སློང་གི་རྣམ་པ་བསྟན་དེ་ཉིད་དེ་འདྲ་ཅིག་ལ་ཕར་གྱུར་སོང་བསམ། རེད་བ། མཚམས་མཚམས་ད་དགེ་སློང་གི་རྣམ་པ་བསྟན་དེ་ཉིད་ཀྱི་ད་བླ་མ་དེ་ཡང་ཡི་དམ་ཞལ་ཕྱག་ཡོངས་རྫོགས་པ་དེ་འདྲ་ཅིག་ལ་ཕར་གྱུར་སོང་བསམ་ནས་ཁ་ཕར་ལོག་ཚུར་ལོག་འདྲ་བོ་ཅིག་དེ་འདྲ་བྱས་དམིགས་པ་བསྐྱང་དགོས་ཀྱི་ཡོད་ས་རེད། དེ་བསྐྱངས་ན་གནད་འགག་ཆེན་པོ་ཡོད་རེད། ག་རེ་ཟེར་ན། དེ་མེད་ན་ང་ཚོས་ཀྱི་ད་བླ་མ་ལས་ལོགས་སུ་ཅིག་ཨ་ནི། རྗེ་བཙུན་སྒྲོལ་མ་ཅིག་ཡི་དམ་ཅིག་ཡོད་རེད་བསམ་པའི་ང་ཚོའི་བློ་ལ་འདི་ཤར་གྱི་ཡོད་ར། འོ་དེ་འདྲས་ཅིག་ཡོད་མ་རེད། འོ་འདི་ཞུ་གི་ཡོད། ད་དེ་སྤྱིར་བཏང་ད་ལོ་རྒྱུས་ཅིག་ཡོད་རེད། ད་དེ་ཁོང་ཁོ་རང་ཚོ་ཕེབས་ཤག་དེ་ངས་ཞུས་ན་དེ་བདེ་པོ་ཨ་ཡོད་བསམ་གྱི་འདུག་ད་ལྟ་བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བའི་མིང་ཡང་མེད་གསུངས་རོ། ཨ་ནི་སྐལ་བཟང་། བསྐལ་པ་སྟོང་གི་སངས་རྒྱས་བླ་མ་དག་ལས་བྱུང་བ་ཡིན། གསུང་གི་ཡོད་རེད་བ། དེ་ནཱ་རོ་པས་གསུངས་རེད་པས། པཎ་ཆེན་ནཱ་རོ་པས་གསུངས་མེད་འགྲོ། མ་རེད་དགོངས་དག་པཎ་ཆེན་ནཱ་རོ་པས་གསུངས་རེད་བ། པཎ་ཆེན་ནཱ་རོ་པས་གསུངས་རེད་བ། རྣམ་པ་ཚོ་མཁྱེན་གྱི་རེད། ད་པཎ་ཆེན་ནཱ་རོ་པ་གིས་གསུངས་རེད།